བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2139 བོད་ཟླ་12 ཚེས་པ་4 དང་ཕྱི་ལོ་2013 ཟླ་བ་དང་པོའི་ཚེས་15 གཟའ་མིག་དམར་གྱི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་བསྟན་འཛིན་འཆི་མེད་ཡིན། དཔལ་ལྡན་སྐུ་སྒེར་ཡིག་ཚང་གི་དྲུང་ཆེ་ཟུར་པ་རྟ་ར་བ་བསྟན་འཛིན་ཆོས་ཉིད་མཆོག་ཁ་སང་ཕྱི་ཚེས་14 ཉིན་གྱི་སྔ་དྲོ་ཆུ་ཚོད་11 ཡོལ་ནས་སྐར་མ་13 ཙམ་ལ་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་འདུག། དམ་པ་ཁོང་དགུང་གྲངས་93 ཡིན་པ་རེད། བོད་མིའི་སྒྲིག་འཛུགས་ནས་ཡིད་སྐྱོའི་གནས་ཚུལ་གསན་ཐོས་བྱུང་བ་དང་། ཐུགས་ཕམ་དང་བཅས་སྐུ་འཁོར་རྗེས་ཤུལ་ལ་ཐུགས་གསོའི་འཚམས་འདྲི་དང་། དམ་པ་དེ་ཉིད་ཀྱི་བསྔོ་སྨོན་ཆེད་དུ་ཉིན་གུང་རྒྱབ་ཀྱི་ཆུ་ཚོད་3 པ་ནས་4 པ་བར་སྲི་ཞུ་ལས་བྱེད་ཡོངས་ནས་སྨོན་ལམ་གསུང་འདོན་དང་། དེ་རྗེས་ནས་མྱ་ངན་གུས་འདུད་མཚོན་ཆེད་དུ་དབུས་ལས་ཁུངས་ཁག་ལས་མཚམས་འཇོག་གནང་ཡོད་པ་རེད། དཔལ་ལྡན་སྐུ་སྒེར་ཡིག་ཚང་གི་དྲུང་ཆེ་ཟུར་པ་རྟ་ར་བ་བསྟན་འཛིན་ཆོས་ཉིད་མཆོག་ནི་མི་ལོ་61 རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ལ་ཞབས་ཞུ་གནང་མྱོང་མཁན་གྱི་ལོ་རྒྱུས་སྟེང་གི་མི་སྣ་ཧ་ཅང་གི་བྱས་པ་ཅན་ཞིག་ཡིན་པ་རེད། སྐུ་ངོ་མཆོག་གི་ལོ་རྒྱུས་སྙིང་བསྡུས་ཤིག་ཞུས་ན། ཕྱི་ལོ་1920 ལོར་ཉང་སྟོད་རྒྱལ་རྩེ་རྫོང་ཁོངས་མཁར་ཀ་ཁྱིམ་ཚང་གི་ཡབ་སྐལ་བཟང་ཆོས་འབྱོར་དང་ཡུམ་བདེ་སྐྱིད་མཚོ་མོ་གཉིས་ཀྱི་སྲས་སུ་སྐུ་འཁྲུངས་པ་དང་། བོད་ནང་ཡིག་རྩིས་རིག་གནས་དང་གཞུང་སྲོལ་ཕྱག་བྲིས་ཀྱི་སློབ་གཉེར་མཐར་ཕྱིན་པ་གནང་རྗེས། ཕྱི་ལོ་1941 ལོར་དགུང་གྲངས་22 ཐོག་གཞུང་ཞབས་ནང་ཞུགས་ནས་བོད་མ་ཤོར་བར་དུ་ལས་གནས་འདྲ་མིན་ཐོག་ཕྱག་ལས་གནང་ཡོད་པ་རེད་འདུག། 1959 ལོར་རྒྱ་མིས་བོད་ཡོངས་རྫོགས་བཙན་བཟུང་བྱས་རྗེས་ནས། ༸གོང་ས་མཆོག་རྒྱ་གར་དུ་བཙན་བྱོལ་ཕེབས་སྐབས་སུའང་སྐུ་ཕྱྭའི་སྲུང་སྐྱོབ་དང་གདན་ཞུ་གྲ་སྒྲིག་སོགས་ཀྱི་ཐོག་ལ་ཡང་ཐུགས་འགན་ཆེ་བཞེས་གནང་མཁན་གྲས་ཤིག་ཡིན་པ་རེད། བཙན་བྱོལ་དུ་ཕེབས་པའི་རྗེས་ནས་ཀྱང་སྐུ་ཚེ་ཧྲིལ་པོར་སྐུ་སྒེར་ཡིག་ཚང་གི་དྲུང་ཆེ་ཐུགས་འགན་རྐང་བཞེས་གནང་བའི་ཐོག་ལ། གཞུང་འབྲེལ་གལ་ཆེ་ཡིག་ཆ་དང་༸གོང་ས་མཆོག་གི་གསུང་རྩོམ་ཕྱོགས་བསྒྲིགས་སོགས་རླབས་ཆེན་གྱི་ཕྱག་ལས་གནང་ཡོད་པ་རེད། སྐུ་ངོ་མཆོག་ནས་རང་ཉིད་ངོ་སྤྲོད་ཅེས་པའི་སྐུ་ཚེའི་ལོ་རྒྱུས་ཕྱག་དེབ་ཞིག་ཀྱང་རྩོམ་གནང་འདུག། དམ་པ་དེ་ཉིད་ནི་སྐུ་ཚེ་ཧྲིལ་པོར་༸གོང་ས་མཆོག་གི་སྐུ་འཁོར་དཔུང་འདེགས་ཀྱི་སྒེར་དོན་དང་ཉེན་ཟོན་རིགས་སྤངས་ཏེ་གདུང་འདེགས་ཀ་བ་ལྟ་བུའི་སྤྱི་སྨན་མཛད་འགན་བཞེས་མྱོང་མཁན་གྱི་ལོ་རྒྱུས་སྟེང་གི་མི་སྣ་བྱས་པ་ཅན་ཞིག་ཆགས་ཡོད་པ་རེད། ཕྱི་ཚེས་12 ཉིན་གཟའ་སྤེན་པའི་ཉིན་བོད་ཀྱི་མདོ་སྨད་བླ་བྲང་ཨ་མཆོག་ཁུལ་གྱི་བོད་མི་ན་གཞོན་ཚེ་རིང་བཀྲ་ཤིས་ལགས་ཞུ་བ་ཞིག་གིས་རྒྱ་ནག་གཞུང་གིས་བོད་མི་ཐོག་ལ་འཛིན་པའི་སྲིད་བྱུས་ལ་འུ་ཐུག་ནས་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་ཕྱིན་པའི་ཡིད་སྐྱོ་བའི་གནས་ཚུལ་བྱུང་འདུག། ཁོང་ལོ་22 རེད་འདུག། ཚེ་རིང་བཀྲ་ཤིས་ལགས་ཀྱིས་བོད་ནང་གི་ཉིན་གུང་ཆུ་ཚོད་2 པ་ཡས་མས་ཤིག་ལ་ཨ་མཆོག་གྲོང་པའི་སྲང་ལམ་ནས་སྐུ་གཟུགས་ལ་མེ་འབར་ནས་རྒྱལ་བ་བསྟན་འཛིན་རྒྱ་མཚོ་ཞེས་སྐད་འབོད་བྱས་གནང་རྗེས་ས་གནས་དེ་ག་རང་ལ་འདས་གྲོངས་སུ་ཕྱིན་འདུག། དོན་རྐྱེན་དེ་བྱུང་བ་དང་རྒྱ་ནག་གཞུང་གི་ཉེན་རྟོག་པ་དང་དམག་མི་ཕོན་ཆེན་པོ་འབྱོར་ནས་བསྔོ་སྨོན་མཆོད་འབུལ་བྱེད་རྒྱུར་ཡང་བཀག་འགོག་བྱས་ཡོད་པ་རེད་འདུག། ཁ་སང་ཕྱི་ཚེས་13 གཟའ་ཉི་མའི་དགོང་མོར་རྒྱ་ནག་གཞུང་གིས་བཙན་པོ་དབང་ཡོད་ཐོག་ནས་སྐུ་ཕུང་ཞུགས་འབུལ་བྱེད་དགོས་བྱུང་འདུག། རྒྱལ་གཅེས་པ་ཚེ་རིང་བཀྲ་ཤིས་ལགས་ནི་ཕྱི་ལོ་གསར་པ་དེའི་ནང་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་འུ་ཐུག་ནས་རང་ལུས་མེར་སྲེག་གནང་མཁན་བོད་མི་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། ཚེ་རིང་བཀྲ་ཤིས་ལགས་ནི་བོད་མདོ་སྨད་བསང་ཆུ་རྫོང་ཨ་མཆོག་སྐྱིད་སྡེ་བའི་ཕ་རྒྱལ་བཟང་ཚང་གདུགས་དཀར་སྐྱབས་དང་མ་ཚེ་རིང་སྒྲོལ་མ་གཉིས་ཀྱི་བུ་ཡིན་པ་དང་། ཁོང་གི་རྗེས་ཤུལ་དུ་ཕ་མ་གཉིས་དང་ཆུང་མ་བཅས་ཡོད་པ་རེད་འདུག། བོད་མིའི་འགོ་ཁྲིད་ནས་བོད་མི་ཚོས་རང་ལུས་མེར་སྲེག་གིས་མཚོན་པའི་ཚབས་ཆེའི་ལས་འགུལ་རིགས་མ་སྤེལ་རོགས་ཞེས་འབོད་སྐུལ་མུ་མཐུད་གནང་བཞིན་ཡོད་ཀྱང་། ཕྱི་ལོ་2009 ནས་བརྩིས་པའི་ད་བར་བོད་མི་96 ནས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་ཡོད་པ་རེད། ཚང་མས་༸གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་པ་དང་བོད་ལ་རང་དབང་དགོས་པའི་འབོད་ཚིག་སྒྲོག་གནང་ཡོད་པ་རེད། ཡང་གནས་ཚུལ་ཤེས་རྟོགས་བྱུང་བར། བོད་ཁམས་སྐྱེ་རྒུ་མདོར་ས་ཡོམ་བརྒྱབ་པའི་རྗེས་ནས་རྒྱ་ནག་གཞུང་གིས་ཁང་པ་བསྐྱར་གསོ་ཞེས་པའི་ལས་གཞིའི་འོག་མི་མང་གི་ས་ཆ་མང་པོ་ཞིག་གཞུང་བཞེས་བཏང་བར་བརྟེན། སྔ་ལོ་ཟླ་བ་9 པའི་ཚེས་13 ཉིན་ལོ་62 ཡིན་པའི་སྐྱེ་རྒུ་མདོ་རྫོང་ཁོངས་ཀྱི་བུད་མེད་པ་སངས་ལྷ་མོ་ཞུ་བ་ཞིག་གིས་རྒྱ་ནག་གཞུང་ལ་ངོ་རྒོལ་ཆེད་རྒྱལ་ས་པེ་ཅིང་དུ་རང་ལུས་མེར་སྲེག་བཏང་ཡོད་པ་རེད་འདུག། ད་ལྟའི་ཆར་ཁོང་སྨན་ཁང་ནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་11 ཉིན་ཝཱ་ར་ཎ་སིའི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་དགེ་རྩ་དབུ་འབྱེད་དང་། དགོན་པ་འདི་གཞན་ལ་ཕན་སེམས་བསྐྲུན་མཁན་གྱི་བསྟི་གནས་ཤིག་ཡོང་བར་འབད་བརྩོན་གནང་རོགས་ཞེས་བཀའ་ཕེབས་འདུག། བསྟན་པ་རིན་ཆེན་མཆོག་གིས་མ་བསྐྱོད་པ། ཐབས་མཁས་མཉམ་པར་སྦྱོར་བའི་མཆོག་ལྡན་ན། སྙིང་རྗེ་ཆེན་པོས་ཡིད་རབ་གཞོལ་བ་ཡིས། ཕན་བདེའི་གཏེར་དེ་གསོལ་བ་འདེབས། བོད་ཀྱི་མཁས་པ་རིམ་པས་བཞག་པའི་གཞུང་འདིའི་གྲས་ནས། མཁས་པ་གིས་གསུངས་བཞག་པའི་གཞུང་འདི་ཞིག་བཞག་པའི་ཐོག་ནས་ད་ཅིག་ང་ཚོ་སོ་སོ་ཐུག་ནས་དེ་བཙན་བྱོལ་ལ་སླེབས་ཚར་བའི་རྗེས་ལ་ཡང་ཅིག་མཁས་དབང་ཚོས་གསུངས་བཞག་པ་དེ་ཚོ་ཡིན་གཅིག་མིན་གཅིག་ཁོ་མི་མང་པོ་ཞིག་མཐོང་ཐུབ་ཅིག་ཁ་སང་བསྟན་པའི་གྲྭ་ཚང་ཁོངས་ནང་གི་དགོན་པ་འདི་ཁ་སང་རང་མི་ཤི་སྔ་མ་ཉིད་ནས་བསྡད་པ་ཡིན། ཁ་སང་རང་གྲྭ་ཚང་མཁན་པོ་ལ་ཡང་ངས་འདི་འདུག་ཅི་ཆོག་ས་དེ་འདྲ་ཡིན་དུས་དེ་ཕྱོགས་གཅིག་ནས་ད་ཡིག་ཆ་འདི་གི་ཐོག་ནས་ཀྱང་མང་ཙམ་ཉར་བྱས་བཙོང་ཡག་གི་དུས་ཅིག་ཡང་ཤོག་གཅིག་ཟེར་ཚོར་འགྲེལ་བྱེད་བོད་ཀྱི་ཅིག་ད་ཆོས་ཅིག་ད་ཆོས་ག་འདྲ་ས་འདྲ་བྱུང་བ་ཞིག་དེ་ཚོ་འགྲེལ་དེ་པི་ཅིག་ཁོ་ཤོག་ཤིང་ལ་སོགས་ཅིག་དེ་ཁོ་ཐག་ཟེར་ནས་ལན་ལ་ཅིག་ཅིག་པོ་ཤོག་ཡིན་ཟེར་གི་མི་འདུག་དེ་ཆོག་རེད། དེ་ཚོ་ཅིག་ཁྱང་ཅིག་བཟོས་ཁོ་ཡིན་ཧིན་དི་དང་དབྱིན་ཇི་དང་ཡིན་སྐད་ཡིག་དང་དེ་འདྲ་ཡིན་གྱི་ཡོད་རེད། ཅིག་ཁོ་དེ་རྩ་མེད་ཤོག་ཅིག་ག་འདྲ། དངོས་ཡོད་གནས་ཚུལ་ཅིག་ཤེས་པ་བཟོ་ཡ་དེ་འདི་དགོན་པའི་ལོ་རྒྱུས་དེ་ཤ་ཤ་ཉག་ག་ཆེ་ཟིན་འདུག་རྩ་བ་བོད་ཀྱི་ད་སངས་རྒྱས་ཆོས་ཨོ་འཕགས་པའི་ཡུལ་དང་ང་ཚོ་འབྲེལ་བ་ག་འདྲ་བྱུང་གི་འདུག་འཕྲད་དེ་ད་ཅིག་སྙིང་བསྡུས་ཡོད་རེད། ཅིག་ཅིག་བཟོ་གི་ཡིན་ན་འདི་ཅིག་བྱས། མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་དང་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་བོད་མི་མང་སྤྱི་འཐུས་བཀའ་ཟུར་ཐུབ་བསྟན་ལུང་རིགས་མཆོག་དང་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་ལགས་སོགས་དང་སྐུ་མགྲོན་མང་དག་ཅིག་བཅར་འདུག་དེ་དེ་བཞིན་གྱི་སྐྱབས་མགོན་རིན་པོ་ཆེ་ག་དུས་ནས་གསུང་གི་ཡོད་རེད། འདི་གདན་ས་ཁག་ནས་མཁན་ཟུར་གྱིས་ཕེབས་ཡོད་རེད། མ་གཞི་ད་ལྟ་མར་ཀོ་ཏི་མར་བཅར་མཁན་ཡིན། སློབ་པ་སློབ་གཉེར་འདི་ཅིག་ཧ་ལས་ང་ཚོ་གལ་ཆེན་པོ་འདུག་རྩ་ཆེན་པོ་ཞེ་པོ་ཞིག་རེད་བསྡད་ཤག་འདུག་ཇི་ལྟར་དེ་དུས་མ་འོངས་པ་ལ་ཞུ་གི་ཡིན་ན་འདི་ག་ལ་ག་ཚོད་ཟེར་ཕེབས་ཤག་འདུག་ཚིག་གཅིག་ཞུས་པ་ཡིན་ན་ད་ང་ཚོ་རིམ་པ་དུ་མང་པོ་འགྲོ་བསྡད་དུས་ཙམ་ལ་ཅིག་ཐོག་མར་ང་ཚོ་སློབ་པ་སློབ་གཉེར་དེ་འགོ་བཙུགས་ས་ནས་ཅི་རེད། ད་ང་ཚོ་ཚད་མཐོན་པོ་གི་ཐོག་ནས་འགྲོ་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཞེ་པོ་ཆགས་ཏེ་དེ་དེ་ལུས་ཨ་ནི་གྲྭ་ཚང་རེད། མཁན་པོ་རེད། ཚང་མ་གི་ཐུགས་དགོངས་པ་བཞག་རོགས་བྱས་ནས་ཞུ་གི་ཡིན། དེ་འདི་ད་ཅིག་ང་ཚོ་ཆོས་རིག་ལས་ཁུངས་ནས་ལ་མ་འོངས་པ་ལ་རིགས་གཅིག་རྐང་འཛིན་དང་ཨ་ནི་ཆོས་བརྒྱུད་ཆོས་ལུགས་རིས་མེད་ཀྱི་འཇོག་དགོས་ཅིག་དང་ཆོས་ལུགས་རིས་མེད་ཀྱི་སྨོན་ལམ་ཆེན་པོ་ཚོགས་ཡག་གི་ཨ་ནི་ང་ཚོ་འཆར་གཞི་རབ་དང་རིམ་པ་བཀོད་དང་བཀོད་བཞིན་པ་ཡོད། དེ་འདྲའི་སྐབས་ལ་ཨ་ནི་འདི་དགེ་རྩ་གི་ང་ཚོ་ལ་རོགས་རམ་གནང་རོགས་མཐུན་རྐྱེན་གནང་རོགས་བྱས་ནས་ད་ལྟ་ནས་ཞུ་བཞག་གི་ཡིན། ཐུགས་རྗེ་གནང་། མཛད་སྒོའི་སྐབས་གོང་ས་མཆོག་གི་ཡིག་ཆ་ཁག་ལ་ཕྱག་དེབ་དང་མཚན་རྟགས་བསྐྱོན་གནང་འདུག་རྩ་བའི་དགོན་པ་འདིའི་མིང་ལ་བོད་དགོན་བཤད་སྒྲུབ་འདོད་རྒུ་འཁྱིལ་ཞུ་གི་ཡོད་པ་རེད་འདུག་ཕྱི་ལོ་1955ལོར་དགེ་སློང་ཐུབ་བསྟན་འབྱུང་གནས་ལགས་ཀྱིས་ཕྱག་བཏབ་ནས་ཕྱི་ལོ་2004ལོར་དགོན་པ་དེ་གོང་ས་མཆོག་ལ་ཕུལ་འདུག་རྗེས་སུ་གོང་ས་མཆོག་གི་མཚན་ཐོག་ནས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཐེབས་རྩའི་མིང་ཐོག་མིང་བསྒྱུར་གནང་ཡོད་པ་རེད་འདུག་འདི་རེད། ད་ལྟ་ཝཱ་ཎ་བོད་དགོན་བཤད་སྒྲུབ་འདོད་རྒུ་འཁྱིལ་འདི་ཉིད་སྤྱི་ལོ་1955གི་ནང་ལ་ཡ་ད་རྒན་མགོ་སེར་ཡོངས་གྲགས་ལ་རྒན་ཁོ་རང་མཚན་དངོས་གནས་ལ་རྒན་ཐུབ་བསྟན་འབྱུང་གནས་ཞུ་གི་ཡོད་རེད། ཁོ་རང་གིས་ད་འདུག་སེ་བྱས་བྱས་དགོན་པ་དེ་འདུག་སེ་ཕྱག་བཏབ་གནང་ནས་ཨ་ནི་1956ལོ་ལ་ཨ་ནི་རྒྱ་གར་གཞུང་གིས་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ལོ་ངོ་2500འཁོར་བའི་དུས་དྲན་ཁྱད་པར་ཅན་དེ་ལ་ཡ་སྐུ་མགྲོན་གྱི་གཙོ་བོ་ལ་རྒྱལ་བ་ཡབ་སྲས་གཉིས་གདན་འདྲེན་ཞུ་བའི་སྐབས་སུ་ཨ་ནི་འདིར་ཞབས་བཅགས་གནང་ནས་ཨ་ནི་གང་ལྟར་དགོན་པ་འདི་ད་བྱིན་རླབས་ཀྱི་ཚན་ཁ་ཤིན་ཏུ་འབར་བ་འདི་འདྲས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་2004ལོ་ལ་ཡ་རྒན་ཁོ་རང་དགོངས་པ་མ་རྫོགས་གོང་ལ་ཡ་འདི་དགོན་པ་ས་ཁང་དང་བཅས་པ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཕུལ་ཡོད་རེད། འདི་ཡིན་དུས་ཙང་ཀ་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་འདིའི་འགན་དབང་འདི་ཆོས་རིག་ལ་མར་གནང་ཡོད་རེད། བྱས་ཙང་ཆོས་རིག་ལ་ཡ་གནང་བ་ཡིན་དུས་ཙང་ཀ་ཨ་ནི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་འཛིན་སྐྱོང་བསྟི་གནས་སུ་ད་འདི་གསོལ་རས་ཞུ་བ་ནང་བཞིན། ཨ་ནི་ཆོས་རིག་བརྒྱུད་ནས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཨ་ནི་དགེ་རྩའི་ཐོག་ལ་ཡ་འདུག་སེ་བཀའ་དྲིན་བསྐྱངས་གནང་བ་རེད། བྱས་ཙང་ཨ་ནི་ཐོག་མར་ང་ཚོ་དང་པོ་དེ་ལ་ཡ་ཨ་ནི་དགོན་པ་འདི་ས་ཁང་དང་བཅས་པ་རྒན་དེ་སྐྱབས་མགོན་རིན་པོ་ཆེ་གི་མཚན་ཐོག་ལ་ཡ་ཨ་ནི་ཁྲིམས་མཐུན་བཟོ་ཡ་དེ་གལ་ཆེན་པོ་ཆགས་ཡིན་དུས་ཙང་ཀ་འདི་ཁྲིམས་མཐུན་བཟོ་ཡ་དེ་ཚོ་ང་ཚོ་ལེགས་གྲུབ་བྱུང་ཡོད་རེད། དེ་དང་ཆབས་ཅིག་ང་ཚོ་ད་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་འདིའི་ཐོག་ལ་ཡ་ཨ་ནི་མཚན་བསྒྱུར་བྱེད་དགོས་ཀྱི་ཡོད་རེད་ཟེར་ཨ་ནི་ཟམ་གདོང་རིན་པོ་ཆེ་དང་སྐུ་སྒེར་ཡིག་ཚང་ཆོས་རིག་གི་ཐོག་ནས་མར་བཀའ་གནང་བ་ནང་བཞིན། ད་འདི་ང་ཚོ་མཚན་བསྒྱུར་བྱེད་པ་ལ་ང་ཚོ་ཚུར་ཞུ་བ་ལ་ང་ཚོ་ཡང་ ཨ་ནི་རྒྱ་གར་གཞུང་ལ་ཁྲིམས་མཐུན་གྱི་དེབ་སྐྱེལ་ཅིག་མེད་པ་ཡིན་ན་འདི་ཚུར་ཞུ་ཐུབ་ཀྱི་ཡོད་མ་རེད། བྱས་པ་ཡིན་དུས་ཙང་ཀ་ཨ་ནི་ང་ཚོ་གི་ད་ལྷ་ལྡན་ཆོ་འཕྲུལ་སྨོན་ལམ་དགེ་རྩ་འདི་ཡང་རྒྱ་གར་གཞུང་ལ་ཁྲིམས་མཐུན་གྱི་དེབ་སྐྱེལ་ལེགས་གྲུབ་ཟིན་པ་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཚན་ཐོག་ལ་དགོན་པ་འདི་ད་ཐོག་མར་རྒན་ཁོ་རང་གིས་ད་སྐྱབས་མགོན་རིན་པོ་ཆེ་ལ་ཡར་ཕུལ་གྱི་ཡིན་ཞུས་པ་མ་གཏོགས་ཁྲིམས་དང་མཐུན་པའི་ཡིག་ཆ་གང་ཡང་ཡོད་མ་རེད། བྱས་ཙང་འདི་ཚོ་ང་ཚོ་ཁྲིམས་མཐུན་གྱི་ཨ་ནི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་མཚན་ཐོག་ལ་ཨ་ནི་དགོན་པ་ས་ཁང་བཅས་པ་ཆ་ཚང་སྐྱབས་མགོན་རིན་པོ་ཆེ་མཚན་ཐོག་ཆགས་ཡོད་རེད། བྱས་ཙང་ད་འདི་ནས་སྐྱབས་མགོན་རིན་པོ་ཆེ་མཚན་ཐོག་ནས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་མིང་ཐོག་ལ་ཚུར་བསྒྱུར་དགོས་པ་ཡིན་དུས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་འདི་ཡང་ཨ་ནི་ཁྲིམས་མཐུན་གྱི་དེབ་སྐྱེལ་བྱེད་དགོས་པ། བྱས་ཙང་འདི་ཚོ་ཚང་མ་ལེགས་གྲུབ་བྱུང་ནས་ཨ་ནི་དེ་རིང་སྐྱབས་མགོན་རིན་པོ་ཆེ་འདི་ལ་ཡང་ང་ཚོ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་དགེ་རྩ་རྒྱ་གར་གཞུང་ལ་ཁྲིམས་མཐུན་དེབ་སྐྱེལ་བྱས་པའི་དབུ་འབྱེད་ཀྱི་མཛད་སྒོ་ལ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་དང་ཆབས་ཅིག་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་མཚན་ཐོག་ནས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་མིང་ཐོག་ཏུ་ཨ་ནི་དགོན་པ་འདི་ཉིད་ཁྲིམས་མཐུན་གྱི་ད་མིང་བསྒྱུར་བྱས་ནས་ཨ་ནི་དེ་རིང་མཚན་རྟགས་སྐྱོན་ཡག་དང་འདི་ཚོ་གི་མཛད་སྒོ་གཟབ་རྒྱས་ཅིག་ང་ཚོ་འདུག་སེ་ཚོགས་གནང་བ་རེད། ཁ་སང་༸གོང་ས་མཆོག་གིས་རྒྱ་གར་རྒྱལ་ས་ལྡི་ལིར་ལྡི་ལི་གཙུག་ལག་སློབ་གཉེར་ཁང་དུ་ཤེས་ཡོན་ཅན་དང་ཚན་རིག་པ་ཁག་ཅིག་དང་ལྷན་དུ་ཚན་རིག་དང་བཟང་སྤྱོད་ལ་གཞི་བཅོལ་བའི་དེང་དུས་ཀྱི་ཤེས་ཡོན་ལམ་ལུགས་ཞེས་པའི་བརྗོད་གཞིའི་ལྷན་ཚོགས་སུ་ཞུགས་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཀྱང་ལྷན་ཞུགས་གནང་འདུག། སྲིད་སྐྱོང་མཆོག་ཕྱི་ཚེས་13ནས་ལྡི་ལིར་དབུས་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་སློབ་གྲྭ་ཁག་རྩིས་བཞེས་གནང་ཕྱོགས་སྐོར་འབྲེལ་ཡོད་ཚོ་དང་བཀའ་བསྡུར་གནང་རྒྱུར་གཞུང་འབྲེལ་ཕྱོགས་བསྐྱོད་ཕེབས་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྣེ་ཁྲིད་འོག་རྒྱ་གར་གཞུང་མང་ཡོངས་ལ་བོད་དོན་ཞུ་སྐུལ་གྱི་ལས་འགུལ་དེར་གཞུང་མང་ཡོངས་ནས་རྒྱབ་སྐྱོར་ཤུགས་ཆེ་ཐོབ་བཞིན་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ཁུལ་གྱི་ཞུ་གཏུག་ལས་འགུལ་ཚོགས་ཆུང་གིས་མངའ་སྡེ་ཨན་དྷྲ་པྲ་དེཤ་རྒྱལ་ས་ཧའེ་དར་བཱད་ནང་ཁུལ་དེའི་ཕྱི་ནང་གི་གསར་འགོད་པར་རྒྱ་ནག་གཞུང་གི་དམ་དྲག་ཅན་གྱི་སྲིད་བྱུས་འོག་བོད་མི་རྣམས་ཧ་ཅང་གི་དཀའ་ངལ་འཕྲད་བཞིན་པའི་ཛ་དྲག་གནས་སྟངས་ངོ་སྤྲོད་དང་བོད་དོན་གོ་རྟོགས་སྤེལ་རྒྱུར་མར་མེ་ཁྲོམ་སྐོར་སོགས་གནང་འདུག། དེ་ནས་བྱང་ཕྱོགས་ཁུལ་གྱི་ཞུ་གཏུག་ལས་འགུལ་ཚོགས་ཆུང་གིས་ཕྱི་ཚེས་13ཉིན་གོ་རག་པུར་གྲོང་ཁྱེར་ནང་འབྱོར་ཏེ་དཔོན་རིགས་མཇལ་འཕྲད་དང་གསར་འགོད་གསལ་བསྒྲགས། རྒྱལ་གཅེས་དཔའ་བོ་དཔའ་མོ་རྣམ་པར་གདུང་སེམས་མཉམ་སྐྱེད་ལས་འགུལ་བཅས་སྤེལ་བཞིན་པ་རེད་འདུག། དེ་བཞིན་དུ་བྱང་ཤར་ཁུལ་ལ་ཡང་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་དང་འཐུས་མི། མངའ་སྡེའི་བློན་ཆེན་སོགས་ཆེས་མཐོའི་མི་སྣ་མང་དག་ཅིག་མཇལ་ནས་བོད་དོན་ཞུ་གཏུག་ལས་འགུལ་སྤེལ་བཞིན་པ་རེད་འདུག། འདི་ཙམ་ནས་དེ་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་གསར་འགྱུར་ལས་རིམ་ཞིག་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2139བོད་ཟླ་12ཚེས་5དང་། ཕྱི་ལོ་2013ཕྱི་ཟླ་དང་པོ་ཕྱི་ཚེས་16རེས་གཟའ་ལྷག་པ། འབྱུང་འཕྲོད་ས་ཆུ་འཕྲོད་སྦྱོར་བཟང་བའི་རི་མགོར་ལྷ་བསང་དང་དར་ལྕོག་བཙུགས་པ། ནོར་ཚུར་ལེན་པ། སྨན་སྦྱོར་བྱེད་པ། ཁྱིམ་ཚང་གསར་བ་བཟུང་བ། ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་པ། དགའ་པོ་ཉེ་པོ་ལ་དགའ་སྤྲོའི་གསོལ་སྟོན་བཤམས་པ་བཅས་ལ་བཟང་བ་ཡིན། འོན་ཀྱང་ཕྱི་དྲོ་ཕྱག་ཚོད་3དང་སྐར་མ་24ནས་འབྱུང་འཕྲོད་མེ་ཆུ་འཕྲོད་སྦྱོར་ངན་པ་ཡིན་པས་གལ་ཆེའི་ལས་དོན་རིགས་འགོ་བཙུགས་པ་ངན་པ་ཡིན།